ད་དེ་རིང་གནས་ཁྱད་པར་ཅན། ད་དངོས་གནས་ད་འདས་པའི་ལོ་སྟོང་ཕྲག་ཧ་ལམ་གཉིས་ལྷག་ལྷག་རིང་ལ་ཡ། ད་དེ་སངས་རྒྱས་པའི་ཆོས་ཀྱི་བོད་ཀྱི་ད་གནས་གཞི་རྩ་ཆེན་པོ་ཆགས་བྱས་འདུག་སེ་ཡིན་པ་རེད། ག་རེ་ཟེར་ན་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་ས་དེ་གནས་མཆོག་རྡོ་རྗེ་གདན་དེ་ལ་ཆགས་བསྡད་དུས། འོ་ད་ཨེ་ནི་འདི་གནས་དེ་ང་རང་ཚོ་ད་ཅིག་ནང་པའི་རྒྱལ་ཁབ་ཡོངས་རྫོགས་ཀྱི་ད་གནས་འདི་ཨེ་ནི་ཁྱད་པར་ཅན་ཅིག་ལ་ཡ་འདུག་སེ་ངོས་འཛིན་བྱས་ཡོད་རེད། ཨ་ནི་ཕལ་ཆེར་ད་དེ་ཡང་ད་སྐུ་ཐང་ནང་ལ་ཡོད་བསྡད་པ་དང་ཅིག་གི་ནམ་རྒྱུན་ཨ་ནི་པཎ་གྲུབ་17ཟེར་ནས་ཞུས་བསྡད་ཡ་དེ་ཡི་དེ་ད་ཕལ་ཆེར་ཀླུ་སྒྲུབ་ཀྱིས་དེ་ཉམས་གསོ་ཞིག་གནང་བའི་ལོ་རྒྱུས་ཅིག་དེ་འདྲ་གོ་ཡ་ཡོད་རེད། ཅེས་གང་ལྟར་ཡང་ཡིན་པཎ་གྲུབ་དེ་ཡི་དེ་གི་ཞབས་བཅགས་ཐུགས་སྨོན་མཚམས་སྦྱོར་གནང་བྱས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གྲུབ་ཆེན་ས་ར་ཧ་ལ་སོགས་པ་ཅིག་གིས་འཕགས་པའི་ཡུལ་གྱི་ཨ་ནི་གྲུབ་ཆེན་80ཡི་ཕལ་ཆེར་ད་མང་ཆེ་ཅིག་དེ་ད་ཞབས་ཕལ་ཆེར་བཅགས་ཡོད་རྒྱུ་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སྔོན་གྱི་ལོ་ཙཱ་བ་པས་དངོས་གནས་དྲང་གནས་པའི་དཀའ་བ་དུ་མ་ཁྱད་དུ་བསད་ནས་འཕགས་པའི་ཡུལ་དུ་བོད་སྐད་ད་བགྲོད་ནས་སངས་རྒྱས་ཀྱི་བཀའ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་དེ་ད་བོད་ལ་ཡ་བོད་སྐད་ག་སོགས་ད་དར་སྤེལ་མཛད་ནས་ད་དེ་འདྲའི་གི་ལོ་ཙཱ་བ་དེ་ཚོ་ཕལ་ཆེར་ད་དེ་ཞབས་ཕལ་ཆེར་བཅགས་ཡོད་རེད། ད་དེ་འདྲ་ཡིན་དུས་གནས་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། ད་དེ་གནས་ཕུན་སུམ་ཚོགས་པ་ཨ་ནི་རྡོ་རྗེ་གདན་གྱི་ད་གནས། དེ་ལ་ཡ་ད་འདི་རེད། དུས་ཀྱི་འཁོར་ལོའི་ད་དབང་ཆེན་བྱེད་ཡ་བྱས་འདུག་ས་རེད། དུས་འཁོར་དབང་ཆེན་ག་ཚོད་ས་ཐེངས་མ་ག་ཚོད་རེད་ད། ག་34། ད་ཕལ་ཆེར་དུས་འཁོར་དབང་ཆེན་ད་ངས་ཕལ་ཆེར་ཐེངས་མང་ཤོས་བྱས་ཤོར་ཕལ་ཆེར་ཆགས་བསྡད་ཡོད་རེད། ཨ་ནི་ངས་དུས་འཁོར་དབང་ཆེན་བྱེད་ཡ་སྟབས་བདེ་པོ་ཡོད་ཡ་དེ། དེ་གངས་ཅན་ཕན་བདེ་ལེགས་བཤད་གླིང་ལ་ཨ་ནི་གོང་ས་ཕལ་ཆེར་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ཁ་ཐུག་ནས་དུས་འཁོར་གྱི་ཆོ་ག་དེ་ཚོ་གྲས་རྒྱལ་དབང་རང་གིས་མཛད། ཨ་ནི་ཅིག་དུས་འཁོར་གྱི་གར་ཐིག་དབྱངས་གསུམ་དེ་ཚོ་ཨ་ནི་ཞྭ་ལུ་དང་དེ་བར་ལ་ཁུངས་གཏུགས་པ་གནང་བྱས། ད་དུས་འཁོར་གྱི་ད་ཅིག་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གཙོ་བོ་དེ་ཨ་ནི་ཇོ་ནང་ཨ་ནི་ཞྭ་ལུ། ད་དེ་གཉིས་པོ་དེ་གཙོ་བོ་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་ཨ་ནི་རྒྱལ་དབང་བདུན་པ་ཆེན་པོས་འོ་ད་ཨ་ནི་དུས་འཁོར་སྐོར་ལ་དམིགས་བསལ་གྱི་ཐུགས་སྣང་གནང་། དེ་འདྲ་བྱས་ནས་ཨ་ནི་ཕན་བདེ་ལེགས་བཤད་གླིང་ལ་ཡ་ད་དུས་འཁོར་གྱི་ཨ་ནི་ཅིག་ཆོ་ག་ག་ད་ད་གི་ཤ་གར་ཐིག་དབྱངས་གསུམ། ཨ་ནི་ད་ཐིག་རྡུལ་ཚོན་དེ་ཚང་མ་བྱས་བྱས། ནམ་རྒྱུན་གྲྭ་ཚང་གི་ཆ་རྐྱེན་བྱས་ལོ་ལྟར་རེ་བཞིན་ནག་པ་ཟླ་བའི་ཁ་ཐུག་ལ་ཡང་དུས་འཁོར་སྒྲུབ་མཆོད་ཚུགས་ཀྱི་ཡོད་རེད། བྱས་ཙང་ཁོ་ཅིག་ཆོ་ག་དེ་དང་སྐུ་ཞབས་གཙོས་པའི་རྒྱུས་ཡོད་ཞེ་དྲག་ཡག་པོ་ཡོད་པ་ཡིན་དུས་ཙང་ནས་དེ་ང་ཡི་དེ་སྟབས་བདེ་པོ་ཆགས་ཀྱི་ཡོད་རེད། ད་འདུག་བྱས་ནས་གང་ལྟར་ཨ་ནི་དུས་འཁོར་དབང་ཆེན་ད་ཐེངས་མ་34པ་ཡིན་པ་རེད། ངས་ད་ག་ཚོད་སྒྲུང་ཅིག་བཤད་སྙིང་འདོད་སོང་། བྱབ་ཞེ་དྲག་ད་ཡོད་མེད་མི་ཤེས། རྒྱ་གར་ལ་དང་པོ་སླེབས་ནས་དུས་འཁོར་དབང་ཆེན་ཡི་གེ་དྷ་རམ་ས་ལ་ཡི་གེ་གཅིག་བྱས་པ་རེད། དུས་འཁོར་དབང་ཆེན། དེའི་དུས་འཁོར་དབང་ཆེན་ཚར་རེ་ཨ་ནི་ཕལ་ཆེར་དགོང་དག་དེ་ཡིན་པ་ཡོད། དེ་ཕྱིར་ངའི་གཉིད་ལམ་ལ་ཡ། ང་ད་ཆོག་གྲྭ་ཚོ་བྱས་ནས་ང་དཀྱིལ་འཁོར་གྱི་དབུས་དེ་བསྡད། ཨ་ནི་ཆོག་གྲྭ་ཚོ་དེ་མཐའ་དེ་བསྡད་བྱས། ནམ་རྒྱུན་ས་ཆོག་ཁ་ཐུག་ལ་མི་བདག་བསྐྱེད་ནང་ལ་ཞུ་བ་ལུས་ཀྱི་ཡོད་རེད་པ། ས་ཆོག་ཁ་ཐུག་ལ་ཞུ་བ་ལུས་ཀྱི་ཡོད་མ་རེད་པ། ང་མི་དེ་དཀྱིལ་འཁོར་གྱི་སྟེགས་བུའི་སྒང་དེ་བསྡད། ཆོག་གྲྭ་ཚོ་མཐའ་ལ་བསྡད་ནས་ཞུ་བ་ལུས་ཀྱི་སྟོན་གྱི། ར་ད། དུས་འཁོར་དབང་ཆེན་ ཐེངས་མ་དང་པོ་ད་རྒྱ་གར་སླེབས་ཐེངས་མ་དང་པོ་དེ་རེད། བོད་ལ་ད་ཚར་གཉིས་ན་ཅིག་བྱས་པ་རེད་ད། འོ་བྱས་ནས། བྱས་ཙང་འོ་ད་དཀྱིལ་འཁོར་བསྡུ་ཆོག་ཚང་མ་ཚར་ནས་དེ་འདྲ་ཅིག་ཐོ་རངས་རྨི་ལམ་ལ་ཡ། འོ་ད་ཞི་བ་ལྷའི་རྒྱུད་འདོན་བསྡད་ཡ་ཅིག་ཞི་བ་འདུག་བསམ་བློ་བཏང་དུས་ཙ་ནས་ཕལ་ཆེར་ད་དཀྱིལ་འཁོར་དབང་གཅིག་བྱས་ནས་དཀྱིལ་འཁོར་བསྡུ་ཆོག་མར་ཚར་རེད། ད་ཡང་ཞི་བ་ལྷའི་རྒྱུད་བྱས་ནས་ད་ཡང་སླར་ཡང་ཡ་དཀྱིལ་འཁོར་ལ་ཡ་ག་ཡ་ད་ག་ཟེར་བ་རེད། དཀྱིལ་འཁོར་ཡ་ད་བཞེངས་ནས་ད་དབང་བྱེད་ཡ་མང་པོ་ཅིག་ཡོང་ཡ་ཅིག་གི་ཕལ་ཆེར་ཡིན་ས་རེད། དེ་འདྲ་གི་ད་ཚད་མ་ཕལ་ཆེར་ཡིན་ས་རེད། ས་དེ་འདྲ་ཡིན་དུས་ད་དེར་དེ་ཨ་ནི་34་བར་དུ་བྱེད་ཀྱི་ཡོད་རེད། ད་ངས་དུས་འཁོར་དབང་ཅིག་ད་ཚར་མང་པོ་ཞེ་པོ་ཅིག་བོད་ནས་བྱས་བསྐུར་བྱས། ད་དུས་འཁོར་དབང་ཐོབ་མཁན་མང་པོ་ཡོད་རེད། དེའི་ནང་ལ་ཡ་ཨ་ནི་དུས་ཀྱི་འཁོར་ལོའི་ཨ་ནི་བསྐྱེད་རིམ་སྔོན་དུ་འགྲོ་བའི་ཐོག་ནས་རབ་ལ་སྐུ་གསུང་ཐུགས་ཡོངས་རྫོགས། དེ་མེད་ན་ཡང་ཐུགས་ཀྱི་དཀྱིལ་འཁོར་གྱི་ད་བསྐྱེད་རིམ་གྱི་ཉམས་ལེན་གྱི་ཐོག་ནས་ཨ་ནི་དུས་ཀྱི་འཁོར་ལོའི་ཨ་ནི་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་བྱས་ནས་ཡང་ཅིག་ག་རོ་ཡང་ས་ལམ་བགྲོད་མཁན་ག་ཚོད་ཅིག་བྱུང་ཡོད་འགྲོ། དབང་ཞུ་མཁན་ད་ས་ཡ་ཕལ་ཆེར་ཡོད་ཀྱི་རེད། ད་འབུམ་ཕྲག་མང་པོ་བྱུང་བ་རེད་ད། རེད་བ། བོད་ནས་བྱས་ནི་རྒྱ་གར་སྔ་ཕྱིར་བྱས་བྱས། ད་ངོ་ཐོག་རང་ཅིག་དུས་ཀྱི་འཁོར་ལོའི་ཨ་ནི་བསྐྱེད་རིམ་སྔོན་དུ་འགྲོ་བའི་ཐོག་ནས་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་བྱས་ནས་ཅིག་མ་མཐའ་ཡིན་པའི་རླུང་སེམས་དབུ་མར་བསྡུས་ནས། ཨ་ནི་སོར་སྡུད་དང་བསམ་གཏན། ཨ་ནི་སྲོག་རྩོལ། འོ་དེ་འདྲའི་གི་ད་ཉམས་མྱོང་ཕྲན་བུ་ཕྲན་བུ་ཡོད་དེ་ངས་ད་ཕལ་ཆེར་ད་དཀོན་པོ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་དེ་ད་དུས་འཁོར་དབང་ཆེན་འདི་སྐད་བསྒྱུར་ཡང་ག་ཅི་འདུག Translation། Translation. Chinese translation. Okay. English translation. English translation. Good. Oh yeah, English translation. ད་དེ་ནས་Russian translation. ཨ་ནི་Mongolian translation ཡོད་རེད་པ། Mongolian translation. Mongolian translation. Okay. ཨ་ནི་Hindi translation. Yeah. ཨ་ནི་ག་རེ། Spanish. Spanish translation ཡོད་རེད་པ། Russian བྲིས་སོང་། Spanish ཡོད། དེ་ནས་སུ་ཡོད་རེད། Oh, Japanese translation. Vietnamese translation. Korean translation ཨ་ཡོད། Okay. Now good. བྱས་ནས་ད་གང་ལྟར་དེ་རིང་ད་གནས་ཁྱད་པར་ཅན་པ་བརྗོད་མི་དགོས་པ་རེད། ད་གནས་དེ་ལ་ཡ་ཁྱེད་རང་ཚོ་དེ་ཡི་དེ་གི་ཡུལ་ལུང་མི་འདྲ་བ་མང་པོ་ཅིག་ནས་དེ་ངས་དེ། ད་གིན་སྒྲུབ་ཞག་ཆུ་ཚོད་1་ཅིག་གོང་ཚར་རེད། བྱས་ཙང་ང་ཨ་ནི་ཚུགས་བཞག་ངས་དེ། ཞེས་ད་དེ་ཁྱེད་རང་ཚོ་ལ་དོན་གཉེར་ཆེན་པོ་ཞེ་པོ་བྱས་བྱས་ད་དེ་ཡོང་པ་རེད། ཨ་ནི་གནས་ད་བྱིན་རླབས་ཅན་ཆགས་བསྡད་ཡོད་རེད་དེ། མཐུན་རྐྱེན་འཛོམས་པོ་གང་ཡོད་མ་རེད། ཨ་ནི་དེ་རིང་ཁ་སང་གནམ་འདི་སྐྱོ་པོ་ཞེ་པོ་བསྟན་གྱི། ཨ་ནི་ཁྱེད་རང་ཚོ་དེ་དེ་ཅིག་དཀའ་བ་དང་དུ་བླངས་པའི་བཟོ་ཅིག་རེད་ད། དཀའ་བ་དང་དུ་བླངས་བྱས། ཨ་ནི་ད་ཅིག་ཆོས་དོན་གཉེར་བྱས་ཡོང་པ་རེད། ཨ་ནི་ཁ་ཤས་ཁ་ཤས་ཚོང་འདུས་ཀྱི་དོན་དག་ལ་དམིགས་པ་དེ་འདྲའི་ཁ་ཤས་ཡོད་ཤས་ཆེ། ད་མང་ཆེ་དེ་དེ་གང་ལྟར་ནི་ཆོས་དོན་གཉེར་བྱས་ཡོང་པ་རེད། ས་ད་དེ་འདྲ་ཡིན་དུས་ཙ་ནས་གལ་ཆེ་ཤོས་དེ་ཆོས་སུ་སོང་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ སྤྱིར་ཨ་ནི་སངས་རྒྱས་པའི་ད་ཅི་འདུག་ལབ་ནས་འགྲིག་གི་འདུག་སྒྲ་ཡང་བ་བྱས་ན་རེད་དང་ཆོས་ཟེར་ལབ་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་རི་ལི་ཇན་ཟེར་ལབ་བསྡད་ཡ་དེ་ཚང་མ་ལོག་ད་ཕལ་ཆེར་གོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ཆོས་ལུགས་རིས་སུ་མ་ཆད་པ་ག་པ་ལ་ཡིན་ནའི་སོ་སོ་སོའི་མིའི་ཆོས་བརྒྱུད་དེ་དངོས་གནས་ཅིག་ཆོས་རྣམ་དག་ཅིག་ཡོང་བ་ལ་ཡ་བློ་ཆོས་སུ་སོང་བ་ཅིག་དགོས་རེད། ཁ་ཆེ་ཡིན་ནའི་འདྲ། ཡེ་ཤུ་ཡིན་ནའི་འདྲ། འོ་ད་ཧིན་དུ་ཡིན་ནའི་འདྲ། ཇུའུ་ཡིན་ནའི་འདྲ། དེ་དང་དེ་ལ་སོགས་པའི་ད་ཆོས་བརྒྱུད་མི་འདྲ་བ་མང་པོ་ཅིག་ཡོད་རེད། འོ་ད་དེ་གི་དེ་གི་དེ་ངའི་ཕ་མེས་ངའི་ཁྱིམ་ཚང་ཨ་ནི་ཅིག་ཆོས་བརྒྱུད་དེ་དང་དེ་ཡིན། ཨ་ནི་དེ་འདྲ་ཅིག་གི་ཐོག་ནས་ད་སོ་སོ་བས་ཅིག་ནང་པའི་ཆོས་པ་ཡིན་ཟེར་ཨ་རོ། ཡེ་ཤུ་ཆོས་པ་ཡིན་ཟེར་ཨ་རོ། ཁ་ཆེ་ཆོས་པ་ཡིན་ཟེར་ལབ་བསྡད་ཡ་ཅིག་ཙམ་གྱིས་འགྲིག་གི་ཡོད་མ་རེད། ཡེ་ཤུ་ཆོས་པ་ཅིག་ཡིན་ནའི་དངོས་གནས་ཅིག་སྟོན་པ་མ་ཤི་ཀས་ཨ་ནི་ལམ་སྟོན་གནང་ནས་ཅིག་གསུངས་བཞག་པ་འདི་སོ་སོས་ལག་ཏུ་བླངས་ནས་བྱེད་ཡ་ཅིག་ད་ག་ནང་བཞིན་གྱི་ཨ་ནི་མོ་ཧ་མ་དི་ཡིན་ན་མོ་ཧ་མ་དི་ཅིག་ཨ་ནི་ལམ་སྟོན་གནང་བཞག་པ་ད་དེའི་ནང་གི་ད་ག་ད་ཅིག་གཙོ་བོ་ད་བྱམས་བརྩེས་མཚོན་པའི་དེ་འདྲའི་གི་ད་གཞན་ཕན་སྒྲུབ་ཡ་ཅིག་དེ་འདྲའི་གི་ད་བསླབ་བྱ་ཡོད་པ་དེ་ཚོ་གྲས་དེ་སོ་སོ་ལག་ལེན་བཀལ་ནས། ད་འགྲོ་ཡ་ཅིག་བྱུང་ན་ཨེ་ནི་ཆོས་ཆོས་སུ་སོང་བ་རེད། གཞན་ཆོས་སུ་ལབ་ན་སོ་སོ་ཅིག་ད་ལམ་དང་ལུགས་སྲོལ་གྱི་བཟོ་འདྲ་ཞིག་བྱས། ཅིག་ཞེ་དྲག་ཞེ་དྲག་འདི་སྐད་ལག་ལེན་ངོ་མའི་ཐོག་ནས་འདི་སྐད་མེད་ན་ཆོས་ཆོས་སུ་སོང་ཡ་ཡོང་གི་ཡོད་མ་རེད། ད་སྐབས་སུ་བབ་ང་རང་ཚོ་སངས་རྒྱས་པའི་ཆོས་རེད། དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ད་སངས་རྒྱས་པའི་ཆོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཆོས་སུ་འགྲོ་བ་ཅིག་དཔེ་གལ་ཆེན་པོ་རེད། གཞན་ཆོས་ཨ་ནི་དེའི་ནང་ཚན་ནས་ད་ཅིག་ཉན་རང་གི་ཆོས་དང་། ཨ་ནི་དེ་ནས་བྱང་ཆུབ་སེམས་དཔའི་ཆོས་ཟེར་ནའི་འདྲ། ཡང་ན་ཅིག་ཐེག་དམན་དང་ཐེག་ཆེན་ཟེར་ནའི་འདྲ། གང་ལྟར་དེའི་དངོས་གནས་རང་ཅིག་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཅིག་བྱུང་ན་ཨ་ནི་ཁོ་ཆོས་གནད་དུ་སོང་བ་རེད། ཞེས་ཉམས་ལེན་བྱེད་ཡག་གི་ཆོས་འདི་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་གསུངས་བཞག་པའི་ཆོས་ཅིག་ཡིན་པ་ཡིན་ན་ཡང་། སོ་སོའི་བསམ་བློ་དེ་རང་གཅེས་འཛིན་གཙོ་བོ་བྱས་བྱས་རང་དོན་ཡིད་བྱེད་ཀྱི་བསམ་པ་དེ་གཙོ་བོ་བྱས་བསྡད་པ་ཡིན་ན། བྱང་ཆུབ་སེམས་དཔའི་ཆོས་བྱང་ཆུབ་སེམས་དཔའི་ཆོས་སུ་འགྲོ་གི་ཡོད་མ་རེད། དང་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་ཨ་ནི་འགྲོ་གི་ཡོད་མ་རེད། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ད་སྐབས་འདིར་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བཤད་ཀྱི་ཡོད་རེད། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་དེ་བཞིན་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སུ་སོང་བ་ཅིག་བྱུང་ན་ཨ་ནི་ཁོ་ར་གཞུང་ནས་བཤད་པ་ནང་བཞིན་གྱི་ཕན་ཡོན་དེ་ཡི་དེ་ཁོ་རིམ་པས་རིམ་པས་རིམ་པས་ཀྱི་ཡོང་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ད་ཆོས་སུ་སོང་བ་ཅིག་མ་བྱུང་ན་ཨ་ནི་ཁག་པོ་རེད་བ། དཔེར་ན་རྡོ་རྗེ་གདན་ལ་ཕྱིན་པ་ཡིན། རྒྱལ་བ་རིན་པོ་ཆེ་རྩ་ནས་དུས་འཁོར་དབང་ཆེན་ཐོབ་སོང་། དེ་གཅིག་པོ་འདུག་བཞག་བཞག་པ་ཡིན་ན། སེམས་རྒྱུད་འགུལ་སྐྱོད་ཐེབས་ཡག་ཅིག་དང་སེམས་ལ་འགྱུར་བ་ཐེབས་ཡག་ཅིག་གང་མ་བྱུང་ན། དེ་གནས་སྐོར་བྱས་ནས་བྱུང་བ་རེད་མ་གཏོགས་གཞན་ཞེ་པོ་ཞེ་པོ་བྱིན་རླབས་ཡག་ཡོད་མ་རེད། རེད་བ། ས་དེ་འདྲ་ཡིན་དུས་ད། ངས་ནམ་རྒྱུན་གྲོགས་པོ་ཚོར་བཤད་བསྡད་ཀྱི་ཡོད། སྨོན་ལམ་བརྒྱབ་ནས་དོན་དག་འགྲུབ་ཡ་ཡོད་མ་རེད་ད་ཟེར། སོ་སོ་ལག་ལེན་བཀལ་ནས་ཨ་ནི་དོན་དག་འགྲུབ་ཡ་ཅིག་བྱེད་དགོས་རེད། ད་སྐབས་འདིར་ལག་ལེན་བཀལ་ཟེར་ལབ་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་འདི་བློ་ལ་འགྱུར་བ་གནང་ནས། རེད་བ། ཨེ་ནི་ཅིག་བསམ་བློའི་འཁྱེར་སོ་དེ་འགྱུར་བ་ཕྱིན། དེ་འགྱུར་བ་བཏང་པའི་ཐོག་ནས་ཨེ་ནི་ངག་གི་སྤྱོད་ལམ་དེ་ཅིག་དངོས་གནས་ཅིག་སྤྱོད་ལམ་བཟང་པོ་ཅིག་ཡོང་ཐུབ་ཡ། ངག་གི་སྤྱོད་པ་དེ་བཟང་པོ་ཅིག་ཡོང་ཐུབ་ཡ། ཨོ་དེ་དང་འབྲེལ་བའི་ལུས་ཀྱི་སྤྱོད་པ་དེ་བཟང་པོ་ཅིག་ཡོང་ཐུབ་ཡ། ཨོ་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དངོས་གནས་ཅིག་ཞི་ཞིང་དུལ་བ་གཞན་ཕན་གྱི་རང་བཞིན་ཅན་དེ་འདྲའི་ཅིག་གིས་བྱུང་བ་ཡིན་ན། ཨོ་ད་ཆོས་ཀྱི་དགོས་དོན་རུ་གང་ལྟར་ད་ཆོས་ཆོས་སུ་སོང་བ། ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཟེར་ཡ་དེ་དེ་འདྲ་ཅིག་གང་ལྟར་གོ་དགོས་རེད་ཅེས་སོང་བ། ཙང་ཁྱེད་རང་ཚོ་དེ་ཡི་དེ་ད་དེ་རིང་དེ་དཀའ་ལས་ཆེན་པོ་བརྒྱབ་ནས་འགྲོ་སོང་ཆེན་པོ་བཏང་ཨེ་ད་དེ་ལུགས་སུ་འདུས་པ་རེད། ད་གང་ལྟར་ཅིག་ཉི་མ་བདུན་ཕྲག་ད་གཉིས་མན་ཙམ་ཅིག་ད་འདུག་སེ་ན་ད་དེ་བསྡད་པའི་རིང་དེ་ག་ཚོད་ཐུབ་ཐུབ་ཀྱི་བློ་བཅོས་ཡག་གི་བསམ་བློ་འགྱུར་བ་གཏོང་ཡག་ཅིག་གི་ད་ དམིགས་ཡུལ་རུ་འདི་བཟུང་བྱས། གང་ལྟར་དུས་འཁོར་དབང་ཆེན་ཞུས་ནས་ད་ངའི་མི་ཚེ་འགྱུར་བ་ཕྱིན་སོང་ཟེར་ཡ་ཡོད་བསྡད་པ་ཞིག་འདི་དགོས་རེད། ཤེས་སོང་ང་། དཔེར་ན་ང་ཆ་བཞག་ན། དེ་རྡོ་རྗེ་གདན་ལ་ཡ་གནས་ཁྱད་པར་ཅན་དེ། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་སྤྱོད་འཇུག་བཤད་ལུང་ཞུས་པ་ཡིན། སྤྱི་ལོ་1900ཕལ་ཆེར་67ཡིན་ན་ཅིག་ཡིན་པ་ཡོད། འོ་དེ་ནས་ངས་སྤྱོད་འཇུག་ཡང་ཡང་བལྟས། མི་ལ་བཤད། དེ་བྱས་ནས་ངའི་མི་ཚེ་འགྱུར་བ་ཕྱིན་པའི་བཟོ་འདྲ་ཅིག་ཕལ་ཆེར་ཡོད། གང་ལྟར་ཡང་སྙིང་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་མི་ཚེ་འགྱུར་བ་ཏན་ཏན་འགྲོ་བསྡད་ཀྱི་འདུག་ག། འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་རེད་འདུག་ག། འགྱུར་བ་འགྲོ་ཡ་མེད་པ་ཅིག་ནས་ནི་འགྱུར་བ་འགྲོ་ཡ་མེད་བསྡད་པ་ཅིག་ལ་སྨོན་ལམ་བརྒྱབ་ནས་ཕན་ཡ་གང་ཡང་མི་འདུག་ག། རེད་བ། དཔེར་ན་ལྟོ་གཅིག་ཨེ་ནི་ཁོ་བཟའ་བཅའི་ངོ་བོ་ལ་འགྱུར་བ་ཤོག་ཟེར་སྨོན་ལམ་བརྒྱབ་ནས་ཡོང་ཡ་ཡོད་མ་རེད་པ། ཁོ་ད་དེའི་བཟོ་འདྲ་ཅིག་རེད་བ། ཁོ་འགྱུར་བ་འགྲོ་ཡ་མེད་པ་ཞིག་ཡིན་པ་ཡིན་ན་ཨེ་ནི་སྨོན་ལམ་བརྒྱབ་ནས་ཕན་ཡ་མི་འདུག་ག། ད་ཁོ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཞིག་དུས་ཙང་ནས་ཨེ་ནི་སྨོན་ལམ་རྒྱབ་ཟེར་ཡ་དེ་སོ་སོའི་བསམ་བློ་འགྱུར་བ་གཏོང་ཡག་གི་ལམ་ཕྱོགས་དེ་ཨེ་ནི་ཅིག་གེགས་མེད་ལྷུན་གྲུབ་ཡོང་བ་བྱས་ནས་སྨོན་ལམ་འདི་འདྲ་ཞིག་རྒྱབ་ཡ་རེད། ད་མདོར་བསྡུ་ན་ང་ཚོ་ད་དམིགས་ཡུལ་ག་འདྲ་ཞིག་བཞག་དགོས་རེད་ཟེར་ལབ་ན། ཤེས་རབ་སྙིང་པོའི་ནང་ལ་གསུངས་བསྡད་ཡ་གི། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ས་དེ་རེད། ས་ག་ཏེ་ག་ཏེ་ཟེར་དེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ད་དེ་འདྲ་ཡིན་དུས་ང་ཚོ་ལས་དང་པོ་པའི་ལམ་མ་ཞུགས་པའི་ས་དེ་ནས་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་དེ་འདྲའི་ཅིག་གིས་ད་སེམས་ལ་ཡང་འགྱུར་བ་ཅིག་ཐེབས་ནས་ཨ་ནི་རང་དོན་ཡིད་བྱེད་ཀྱི་བློ་དེ་ཉུང་རུ་ཕྱིན། གཞན་དོན་དོན་གཉེར་གྱི་བློ་དེ་ཤུགས་ཆེ་རུ་ཕྱིན། དེ་འདྲའི་ཅིག་གིས་ད་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ཅིག་གཞན་ལ་ཡ་ད་ཅིག་ཕན་ཐོགས་བྱེད་ཡ་ཅིག་དེ་འདྲའི་གི་བློ་ཞིག་སྐྱེས། ཨ་ནི་གཞན་ལ་ཕན་ཐོགས་བྱེད་ཡ་དེ་གཞན་ཕན་མཐའ་ཡས་པ་སྒྲུབ་ཐུབ་ཡ་ཅིག་གི་མཐར་ཐུག་པ་འགྲོ་ཐུབ་ཡ་སྒྲུབ་ཐུབ་ཡ་ཅིག་གི་དེ་འདྲའི་གི་ཆེད་དུ་བསམ་བློ་བཏང་ཡོང་དུས་ཨ་ནི་ཆེད་དུ་བྱ་བ་གཞན་དོན་དུ་རྣམ་མཁྱེན་དོན་གཉེར་གྱི་བློ་དེ་སླེབས་ཡོང་གི་ཡོད་རེད། རྒྱུ་མཚན་དཔྱད་པ་བྱས་ནས་རྒྱུ་མཚན་གྱི་ཐོག་ནས། ད་ག་སངས་རྒྱས་ཀྱི་གསུང་གི་ཟེར་ཡ་རོ་དེ་མིན་པ་བྱས་རྒྱུ་མཚན་གྱི་ཐོག་ནས་ཁོ་བསམ་བློ་འཁོར་ཡ་ཅིག་འདུག་ག། འོ་ད་འདུག་ཟེར་ནས་ཨ་ནི་བློ་ལ་འགྱུར་བ་ཐེབས་ཡ་ཅིག། བློ་འགྱུར་བ་ཐེབས་ཟེར་ཡ་དེ་ཅིག་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་དབང་ཚར་གཅིག་ཞུས་ནས་ལམ་སང་བློ་ལ་འགྱུར་བ་ཐེབས་ཡ་ཡོང་ཡ་སྐོར་ཡོད་མ་རེད། མེ་ཏོག་གི་དཔེར་ན་སོན་ཅིག་འདུག་བཏབ་པ་ཡིན་ན་ཁོ་བདུན་ཕྲག་བདུན་ཕྲག་བྱས་ནས་རིམ་པས་རིམ་པས་ཀྱི་སྐྱེ་དགོས་རེད་མ་གཏོགས་ད་རེས་སོན་བཏབ་ནས་སང་ཉིན་ཡང་མེ་ཏོག་ཤར་བྱས་ཡོང་གི་མ་རེད་པ། ཨ་ནི་ལྷག་པར་དུ་ཡང་ནང་ཤེས་རྒྱུད་འདིའི་ནང་ལོགས་ལ་ཅིག་འདུག་སྔོན་ལ་ཤེས་རྒྱུད་མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་འགྱུར་ཡག་ཅིག་གི་དམིགས་ཡུལ་དེ་འདྲ་བྱུང་ཡག་གི་ས་བོན་རུ་དེ་དབང་ཞུས་ནས་དེའི་ཁ་ཐུག་ལ་ཡ་ད་ས་བོན་དེ་བཏབ་ཡོང་གི་ཡོད་རེད། ད་དེ་འདྲའི་གི་ས་བོན་དེ་ནི་རིམ་པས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 ་ཀྱི་ཕྱི་ཡི་ནི་ས་བོན་ཆུ་དང་ལུད་དང་དྲོད་དང་དེ་ཉིད་དེ་གི་འཛོམས་པའི་ཐོག་ནས་ཡ་ཨ་ནི་གཞི་ནས་ཡ། སྡོང་པོ་འདི་ཡར་དུ་རྒྱས་དགོས་ཡ་ནང་བཞིན་ནང་གི་ཤེས་རྒྱུད་ཀྱི་ཨེ་ནི་ཡོན་ཏན། ད་ཤེས་རྒྱུད་ཀྱི་ཡོན་ཏན་མཐར་ཐུག་པ་འདི་ང་ཚོ་ཤེས་པ་འདི་ལ་གསལ་རིག་གི་བདག་ཉིད་ཅན་རེད། བྱས་ཙང་གསལ་རིག་གི་བདག་ཉིད་ཅན་གྱི་ཤེས་པ་འདིའི་སྟེང་ནས་ནམ་ཆོས་ཐམས་ཅད་མཁྱེན་ཡག་གི་རིག་པ་ཡེ་ཤེས་དེ་འདྲ་ཅིག་སྒྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་པ་རེད། འདི་ཆོས་ཉིད་ཀྱི་རིག་པ་རེད། ཁོ་རང་ཆས་སུ་ཡོད་རེད། ཁོས་སྒྲུབ་བྱེད་བསམ་བཏང་འདུག་ག། དེའི་སྟེང་གི་ད་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་བསལ་རེ་ཡིན་ན་ཤེས་པ་ཁོ་རང་གི་སྟེང་ནས་ཡུན་རིང་ཡག་གི་ནུས་པ་དེ་རང་ཆས་སུ་ཡོད་བསྡད་པ་ཡིན་དུས་ཙང་ནས། འོ་ད་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་གྱི། རྟག་ཏུ་སངས་རྒྱས་བསྙེན་བཀུར་བྱ། ཟེར་ནས་རྒྱུད་བླ་མའི་ནང་དེ་འདྲ་གསུང་གི་འདུག་ག། བྱས་ཙང་ང་རང་ཚོ་ཉམས་མྱོང་གི་ཐོག་ནས་བརྩིས་པ་ཡིན་ན་ཡང་ད་ཅིག་གི་མི་ཚེ་འགོ་སྟོད་ཅིག་པའི་སེམས་གཙོ་བོ་ཅིག་རང་དོན་ཁོ་ན་བསམ་བསྡད་མཁན་གྱི་མི་ཅིག་ག་ལེ་ག་ལེ་ལ་ཅིག་བློ་ལ་ཡང་འགྱུར་བ་ཐེབས་ཡོང་དུས་སེམས་ཞི་ཞིང་དུལ་བ། དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་བློ་སྒྲུབ་ཐུབ་མཁན། གཞན་ཕན་གྱི་བློ་བྱས་ནས་ཨ་ནི་གཞན་ལ་ཕན་བདེ་སྒྲུབ་མཁན་ཅིག་ཁོ་མི་ཚེ་ཁོ་ང་ཚོ་མཐོང་ཆོས་ལ་ཡང་འགྱུར་བ་འགྲོ་ཡ་ཡོང་ཡ་འདུག་ག། འོ་ད་དེ་བློ་ཟེར་མཁན་དེ་སྦྱངས་ནས། བློ་སྦྱངས་ཟེར་ཡ་དེ་སྡིག་པ་བཤགས་དགེ་བ་སྤེལ་བསགས་སྦྱང་རྐྱང་རྐྱང་གི་ཐོག་ནས་བློ་སྦྱང་བ་མ་རེད། བློ་སྦྱང་ཡ་ཟེར་མཁན་གཙོ་བོ་དེ་དམིགས་རྣམ་བསྐྱངས་ནས་རེད་དང་། དམིགས་རྣམ་བསྐྱང་ཐུབ་ཡ་ཅིག་ང་ཚོ་མི་ལུས་འདི་གི་ཐོག་ལ་དམིགས་རྣམ་བསྐྱང་ཡ་གི་ནུས་པ་མི་འདྲ་ཞིག་འདུག་བ། དམིགས་རྣམ་བསྐྱང་ཟེར་ཙ་ནས་ བསྒོམ་བྱའི་དོན་གང་དང་གང་ཡིན་ནའི་ད་དེ་ལ་ཨེ་ནི་འདུག་སེ་རིགས་པས་བསྒྲུབས་ནས་བསམ་བཏང་ནས། ཨེ་ནི་ད་ཚན་རིག་གི་ཐོག་ནས་གང་ལྟར་ང་ཚོ་ད་སྒྲུབ་བྱེད་ཚུར་ལེན་ཡ་ཡོད་རེད། འདི་འདྲ་ཅིག་གི་ཐོག་ནས་བྱས་ནས་གང་ལྟར་སེམས་ལ་ཡ་ཨེ་ནི་ད་བསམ་བློ་འདི་འདྲ་ཅིག་བཏང་པ་ཡིན་ན། འཕྲལ་དུ་བདེ་བ་ཕུགས་ལ་ཕན་པ། ཚེ་འདི་སྐྱིད་པ་ཚེ་ཕྱི་མ་བདེ་བ། མཐར་ཐུག་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་པ་ཅིག་ཡོང་གི་རེད་བསམ་པ་ཅིག་གི་བསམ་བློ་བཏང་ནས་སེམས་ལ་ཡ་དཔེ་ངེས་པ་ཡག་པོ་ཞིག་རྙེད་ཡོང་དུས་བློ་དེའི་ཕྱོགས་སུ་འགྲོ་བསྡད་ཡ་ཅིག་ཡོང་གི་རེད་པ། ད་ང་རང་ཚོ་ཉོན་མོངས་དུག་གསུམ་ལ་ཡ་དང་དུ་བླངས་བསྡད་མཁན་བཟོ་འདྲ་ཞིག་འདུག་ག། ཟེར་བ་དེ་འདྲ་ཡིན་དུས་ཆོས་ཆོས་སུ་སོང་བ་ཟེར་ཡ་དེ་གཙོ་བོ་བློ་སྦྱངས་ནས་ཨེ་ནི་བློ་ཆོས་མིན་གྱི་ཕྱོགས་ད་ག་ད་ཅིག་ཉོན་མོངས་པའི་གཞན་དབང་གི་བློ་དེ་རིམ་པས་རིམ་པས་ཀྱི་ཕར་འགྱུར་བ་བཏང་ནས་ཨེ་ནི་དགེ་བའི་བློ་ལ་འགྱུར་ཐུབ་ཡ་ཅིག་གི། འོ་ད་དེ་འདྲ་གི་ད་དགེ་བ་ལ་རབ་འབྲིང་མང་པོ་ཡོང་གི་རེད་པ། ད་གཙོ་བོ་ཨེ་ནི་ད་ཞུ་ཡག་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཡ་དེ་འདྲའི་ཅིག་གི་ད་མི་ཚེ་དེ་ད་མི་ལུས་ཐོབ། ཅིག་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཅིག་ད་ཡོད་པའི་སྐབས་འདི་ལ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་སྡིག་པ་གསོག་ཡག་རྐྱེན་ལ་མ་འགྲོ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ས་ལ་འགྲོ་ཐུབ་ཡ་ཅིག་གི་བེད་སྤྱོད་བྱེད་ཀྱི་ཡིན་ན་ཨེ་ནི་དངོས་གནས་མཁས་པ་རེད། ད་དེ་འདྲ་ཡིན་དུས་འོ་ད་དེར་དེ་བློ་ཆོས་སུ་སོང་བ་ཆོས་ཆོས་སུ་སོང་བ་ཅིག་དགོས་ཀྱི་རེད་ཟེར་བ་ད་སྙིང་པོ་དེ་ད་འདུག་ཟེར་ན་བློ་ལ་འགྱུར་བ་གཏང་དགོས་རེད། ད་ཨ་ནི་དུས་འཁོར་དབང་ཆེན་ཞུས་ནས་ད་རོགས་པ་ཚོས་ཨོ་ད་ང་ཚོའི་ཨ་ནི་གྲོགས་པོ་དུས་འཁོར་དབང་ཆེན་ཞུས་ནས་ད་མི་དེ་ཅིག་བཟང་རུ་ཕྱིན་པའི་བཟོ་འདྲ་ཞིག་འདུག་གད་མོ་བགད་ཡ་མང་དུ་ཕྱིན་ཤག་ཟེར་རུ་བྱུང་པ་ཡིན་ན་ཡག་པོ་ཡོང་གི་རེད། རེད་པ། ཨ་ནི་ང་ཚོའི་གྲོགས་པོ་དུས་འཁོར་དབང་ཆེན་ཞུས་ནས་ཚུར་ཡོང་དུས་ཙམ་ནས་འགྱུར་བ་ག་གེ་ཕྱིན་མི་འདུག་ཟེར་ལབ་ན་ཨ་ནི་དཀའ་ལས་ཁག་ཁག་ཏོག་ཡོང་བཟོ་ཕྱིར་ད། ཟེར་དེ་འདྲ་ཡིན་དུས་དེ་ད་ཞུ་སྙིང་འདོད་བྱུང་། ཨ་ནི་དེ་ནས་ད་དེ་འདྲའི་གི་ད་བློ་ལ་འགྱུར་བ་གཏོང་དགོས་ཡ་དེ་ཁོ་གལ་ཆེན་པོ་ཡིན་པ་ཡིན་དུས་ཙམ་ནས་ཨ་ནི་སྔས་མ་ནས་ཅིག་དུས་འཁོར་དབང་ཆེན་དཔལ་དུས་ཀྱི་འཁོར་ལོའི་དབང་མོ་ཆེ་ཟེར་དུས་ཙམ་ནས་ཅིག་མི་མང་པོ་ཅིག་དེ་དོ་སྣང་བྱེད་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ངས་ད་ཅིག་མི་འདུས་བསྡད་པ་དེ་དེ་ལ་ཡ་དངོས་གནས་ཁ་ཡོད་ལག་ཡོད་ཀྱི་བོད་ཀྱི་ཅིག་བསམ་བློ་གཏོང་སྟངས་ཅིག་འགྲེལ་བཤད་རྒྱག་ཡ་དེ་ད་སྤྱོད་འཇུག་དེ་ཡག་པོ་ཞེ་པོ་རེད་ཤག་ངས་ད་གིན་ཟེར་ཡ་དེ་རེད། ང་རའི་དེ་སྤྱོད་འཇུག་ཞུས་ནས་རིམ་པས་རིམ་པས་རིམ་པས་ཀྱི་བློ་ལ་འགྱུར་བ་ཐེབས་བསྡད་ཡ་ཅིག་རང་གཅེས་འཛིན་གྱི་ད་བློ་འགྱུར་བ་ཐེབས་ཡ་ཅིག་དེ་བྱུང་། ད་ག་ནང་བཞིན་གྱི་ཨ་ནི་དེ་གཞུང་ཆེན་13་ནང་གི་རྩ་བ་ཤེས་རབ་བཤད་ལུང་ངས་དེ་ཞུས་པ་རེད། ཨ་ནི་རྩ་བ་ཤེས་རབ་ཨ་ནི་གཙོ་ཆེ་ཤོས་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་དེ་ཞེ་པོ་ཅིག་རེད་ཤག་ཟབ་པོ་ཞེ་པོ་ཅིག་རེད་ཤག་དེ་འདྲའི་གི་ཐོག་ནས་འདུག་བསམ་བློ་བཏང་ཡོང་དུས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་ལ་ཡ་ཏན་ཏན་གྱི་སེམས་ནང་ལོགས་ལ་དཔེ་ཚོར་བ་ཤུགས་དྲག་པོ་ཡོང་བསྡད་ཡ་ཅིག་དང་དེའི་ལག་རྗེས་ལ་ཉོན་མོངས་ཆུང་རུ་འགྲོ་ཡ་ཅིག་རང་གཅེས་འཛིན་ཤུགས་ཆུང་རུ་འགྲོ་ཡ་ཅིག་དེའི་འབྲས་བུ་དེ་སེམས་སྐྱིད་པ། ལུས་བདེ་བ། ཨ་ནི་སེམས་སྐྱིད་པ་དང་ལུས་བདེ་བ་དེ་འདྲ་ཅིག་ཐོག་ནས་ཁོ་ཨ་ནི་ཁོ་མི་ཚེ་རིང་བ་ཡོང་གི་རེད་པ། ད་བྱས་ཙང་བར་ཆད་སེལ་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་ན་བར་ཆད་སེལ་ཡ་དེ་འདི་རེད། ཚེ་སྒྲུབ་དེ་འདི་རེད་ཤག་ཨ་ནི་